རྣམ་པ་ལྷན་རྒྱས་ཆ་ཚང་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། རྣམ་པ་ཚང་མ་སྐུ་གཟུགས་བདེ་པོ་ཡིན་པའི་རེ་བ་ཡོད། ང་རྣམ་པ་ཚོའི་གྲོགས་པོ་འཆི་མེད་ཚེ་དབང་ཡིན། དེ་ནས་ད་དེ་རིང་དོལ་པོའི་སྒྲུབ་གནས་གྲགས་ཅན་སྨར་སྒོམ་རི་ཁྲོད་འམ་སྨར་སྒོམ་དགོན་པ་ལ་གནས་སྐོར་འགྲོ་གི་ཡོད། དེ་ཡིན་དུས་སྐབས་སུ་རྣམ་པ་ཆ་ཚང་ཡང་མཉམ་དུ་ཕེབས་ཤོག་གནའ་བ། རི་དྭགས་གནའ་བ་ཟེར་དེ་ད། འདི་ཚོ་རེད། གནའ་བ་དང་དགོ་བ་དང་། གཙོད་དང་གཉན། ཤ་བ་ལ་སོགས་པ། དེ་ནས་ད་སྨར་སྒོམ་དགོན་པའམ་སྨར་སྒོམ་སྒྲུབ་གནས་ཞུ་བ་དེ་ད་ང་རང་ཚོ་དོལ་ཕྱོགས་ལ་དཔེ་མི་སྲིད་མཚན་སྙན་གྲགས་ཡོད་པའི་ད་སྒྲུབ་གནས་འམ་དགོན་པ་ཞིག་ཆགས་བསྡད་ཡོད་རེད། ང་རང་ཚོ་དོལ་པོ་ནང་གོང་ཕྱོགས་ལ་ཧྲ་དམར་རྣམ་གསུམ་ཟེར་དཔེ་མི་སྲིད་དགོན་པ་སྐད་གྲགས་ཆེན་པོའམ་རྙིང་པ་དེ་འདྲའི་ལོ་རྒྱུས་རང་བཞིན་ལྡན་པའི་དགོན་པ་ཅིག་བརྩི་གི་རེད། ཧྲ་དམར་རྣམ་གསུམ་ཟེར། ཧྲབ་ཟེར་དུས་སྐབས་སུ་ཡང་ཧྲབ་དགོན་པ། དམར་ཟེར་དུས་སྐབས་སུ་སྨར་སྒོམ་དགོན་པ། རྣམ་ཟེར་དུས་སྐབས་སུ་རྣམ་ཀུན་དགོན་པ། ད་འདི་གསུམ་ནང་གོང་ཕྱོགས་ནས་དཔེ་མི་སྲིད་ཀྱི་དེ་མཚན་སྙན་གྲགས་ཆེན་པོ་བརྩི་གི་ཡོད་རེད། ད་དེ་ཡི་ནང་ནས་ད་དེ་རིང་འདི་ནས་ཡང་མཇལ་སྐོར་འགྲོ་ས་དེ་སྨར་སྒོམ་དགོན་པ། སྨར་སྒོམ་སྒྲུབ་གནས་སྨར་སྒོམ་རི་ཁྲོད་ཞུ་བ་དེ་རེད། ད་འདི་ཞབས་རྗེས་དེ་ཀོ་མང་མཆོག་སྤྲུལ་རིན་པོ་ཆེའི་སྐུ་གོང་མ་རྒྱ་མདོ་སྤྲུལ་སྐུ་པདྨ་མཁྱེན་བརྩེ་རྡོ་རྗེ་ཞུ་བ། རིག་པའི་གནས་ལྔ་ལ་མཁས་པ་ཅན་གྱི་དེ་ནས་མཁས་གྲུབ་གཉིས་ལྡན་གྱི་བླ་མ་དཔེ་མི་སྲིད་མཚན་སྙན་གྲགས་ཅན་བྱུང་རེད་བ། འོ་ད་ཁོང་གི་ཞབས་རྗེས་རེད་གསུང་གི་འདུག་ད་ཕ་གི་ནི་ཕུག་པ་ཅིག་མཇལ་གྱི་འདུག་བ། ད་ཕུག་པ་དེ་ནང་ན་ད་མིའི་ཕུང་པོ་ཅིག་ཡོད་རེད། མིའི་ཕུང་པོ་དེ་དང་ད་ཕུག་པ་དེ་ལ་ཡོངས་གྲགས་སུ་ཉན་ཐོས་འགོག་པ་ཟེར་ཡོད་རེད། ད་ཉན་ཐོས་འགོག་པ་ཟེར་དུས་སྐབས་སུ། འདུ་ཤེས་མེད་པའི་སྙོམས་འཇུག་དང་འགོག་པའི་སྙོམས་འཇུག་གཉིས་བྱས། སྙོམས་འཇུག་རྣམ་པ་གཉིས་ཀྱི་ནང་ནས་ད་འགོག་པའི་སྙོམས་འཇུག་ལ་གནས་བསྡད་པ་ད་དེ་འདྲའི་ཅིག་གི་སྐུ་ཕུང་ཡིན་ས་རེད། སྔོན་མ་སྐུ་ཕུང་དེ་ཆ་ཚང་ཡོད་རེད་གསུང་གི་འདུག་དེ་ད་དེང་སང་དེ་ཡར་མར་འཐོར་ནས་ད་ཆ་ཚང་བ་ཅིག་མི་འདུག་ཁྱེད་ཕེབས་ཨ། ཨོ་ད་ཕ་གི་ནས་དགོན་པ་དཀར་པོ་ཅིག་མཇལ་གྱི་འདུག་ད་དགོན་པ་དཀར་པོ་དེ་ལ་སྨར་སྒོམ་གཟིམ་ཕུག་གསུང་བྱོན་འམ་དེ་ནས་སྨར་སྒོམ་གསུང་བྱོན་ཟེར་དེ་འདྲས་ཞུ་གི་འདུག་ད་དེ་སྨར་སྒོམ་གཟིམ་ཕུག་གསུང་བྱོན་ཞུ་དགོས་རྒྱུ་མཚན་ག་རེ་རེད་ཟེར། འབྲས་ལྗོངས་ཆོས་རྒྱལ་པ་སངས་ཁོང་དེ་ནས་སྨར་སྒོམ་རུ་བཞུགས་དུས་ཙམ་པ་ལ་ད་ཉེ་གནས་དང་ཞབས་ཕྱི་དེ་ཚོས་ད་རིན་པོ་ཆེ་ལ་གཟིམ་ཁང་ཅིག་བཞེངས་དགོས་འདུག་གཟིམ་ཁང་ཅིག་ཐོག་ཅིག་བརྒལ་དགོས་འདུག་ཞུས་ནས་དེ་ནས་ད་འདིར་གཟིམ་ཁང་ཅིག་ད་བཞེངས་པ་རེད་ཟེར། དེའི་སྐབས་སུ་ད་གཟིམ་ཁང་དེ་ཡག་པོ་ཆགས་དེ་འདྲ་བྱུང་དུས་ཙམ་པ་ལ་དེ་ཆོས་རྒྱལ་པ་སངས་ཀྱིས་ག་རེ་གསུངས་རེད་ཟེར་ན། ད་གཟིམ་ཁང་དེ་དཔེ་མི་སྲིད་ཡག་པོ་ཆགས་འདུག་ཟེར། འོག་དེ་ཚོ་ཡིན་ན་བྲག་རི་ཡིན་ཙང་བརྟན་པོ་ཞེ་དྲག་འདུག་ཟེར། ད་དེ་དཔེ་མི་སྲིད་བརྟན་པོ་ཡག་པོ་ཞེ་པོ་ཞིག་འདུག་ད་ང་རང་ཡིན་ནའི་འདི་རུ་མཚམས་སྒྲུབ་པ་བརྟན་པོ་བྱས་ནས་བསྡད་ཀྱི་ཡིན་གསུངས་བྱས་ནས་དེ་མགུར་མ་ཅིག་གསུངས་རེད་ཟེར། དེ་གསུངས་དུས་སྐབས་སུ་དེ་གཟིམ་ཁང་དེ་གི་ཚུར་ལ་དེ་ནས་མགུར་མ་ལན་ཅིག་གསུངས་རེད་ཟེར། ལན་འདྲ་བོ་ག་རེ་གསུངས་རེད་ཟེར་ན། ང་ནི་ས་དང་རྡོ་ལས་གྲུབ་བཞག་རྒྱུ་ཞིག་རེད་ཟེར། དེ་འཇིག་པའི་ཆོས་ཅན་རེད། མི་རྟག་པ་རེད་ཟེར། དེ་ཡིན་དུས་སྐབས་སུ་ང་ལ་ཡིད་ཆེས་དང་ཡིད་བརྟན་བྱས་ཡོད་མ་རེད་ཟེར། དེ་འདྲ་གི་ཚུལ་ལ་ད་མགུར་མ་ལན་གསུངས་པ་རེད་ཟེར། དེ་ཡིན་དུས་ཙམ་པ་ད་འདི་ལ་གཟིམ་ཕུག་གསུང་བྱོན་ཟེར་དེ་འདྲ་ཐོགས་པ་རེད་ཟེར། འོ་དེ་འདྲ་གསུང་གི་འདུག་ད་སྒྲུབ་གནས་འམ་ད་གཟིམ་ཁང་འདི་དཔེ་མི་སྲིད་ས་ཆ་མཐོན་པོ་ཡིན་པ། དེ་ཞོགས་པ་ཡིན་ན་ཉི་མ་འཆར་སླ་བོ་ཡོད་པ། དགོང་མོ་ཡིན་ན་ཉི་མ་དེ་ནས་ནུབ་ཡས་དེ་དཀའ་ལས་ཡོད་པ། དེ་ནས་ས་ཆ་མཐོན་པོ་སྣང་བ་སྐྱིད་པོ་མཐོང་རྒྱ་ཆེན་པོ་དེ་འདྲ་ཡོད་དུས་ཙམ་པ་ལ། དེ་ནས་བསམ་གཏན་དང་ཏིང་ངེ་འཛིན་ལྷག་པར་དུ་ང་རང་ཚོ་རྫོགས་པ་ཆེན་པོའི་ཐོད་རྒལ་ཉམས་ལེན་བྱེད་ས་ལ་དཔེ་མི་སྲིད་འཚམ་པོ་ཡག་པོ་ཞེ་པོ་ཅིག་ཡོད་རེད་ཟེར། ད་སྔོན་གྱི་དམ་པ་གོང་མ་མང་ཆེ་བས་དེ་འདྲ་གསུང་གི་ཡོད་རེད་གསུང་གི་འདུག་དེ་ཡིན་དུས་ཙམ་པ་ལ་ད་རྣམ་པ་ཚོ་ཆ་ཚང་གཟིམ་ཕུག་གསུང་བྱོན་མཇལ་དུ་མཉམ་དུ་ཕེབས་ཤོག་ཤུག་པ། ལྷ་ཤིང་ཤུག་པ། ད་སྨར་སྒོམ་གྱི་རི་ཁྲོད་འདི་ལ་ལོ་ངོ་500་ཙམ་གྱི་ལོ་རྒྱུས་ཡོད་པ་དེ་ང་རང་ཚོས་ དེ་ཡིག་ཆ་ཁག་གིས་དེ་ནི་གསལ་བཤད་དང་བདེན་དཔང་བྱེད་ཐུབ་ཀྱི་ཡོད་རེད། ངོར་ཆེན་བསོད་ནམས་བློ་གྲོས་ཀྱི་རྣམ་ཐར་དང་ད་དེ་ཚོ་གི་ནང་ནས་དེ་ནི་གསལ་པོ་ཞེ་དྲག་འཁོད་ཡོད་རེད། དེ་ཡིན་དུས་སྐབས་སུ་ད་ང་རང་ཚོ་ལོ་500་ཙམ་གྱི་ལོ་རྒྱུས་ཏན་ཏན་ཡོད་རེད། ད་དེ་ནས་ཡར་ལ་ད་ཅིག་ལོ་ངོ་ག་ཚོད་ཀྱི་ལོ་རྒྱུས་ཡོད་མེད་དེ་ང་ཡི་ད་ལྟ་བར་དུ་ཡིག་ཆ་དེ་འདྲ་མཇལ་མ་མྱོང་། ཡིན་ན་ཡང་ད་ལོ་ངོ་500་ཙམ་གྱི་ལོ་རྒྱུས་ཡོད་པ་དེ་ད་ངས་དངོས་སུ་མཇལ་མྱོང་བ་དེ་འདྲ་ཅིག་ཡིན། དེ་དཔེ་མི་སྲིད་བྱིན་རླབས་ཆེན་པོ་ཞེ་དྲག་ཅིག་རེད། དེ་ནས་བླ་མ་དམ་པ་གོང་མ་མང་པོའི་རྣམ་ཐར་ནང་དུ་སྨར་སྒོམ་གྱི་ཆོས་བརྒྱུད་འཛིན་པ་ཟེར་ཏེ་མང་པོ་གསལ་ཡོང་གི་འདུག་དེ་ཡིན་དུས་ཙམ་པ་ལ་གནའ་སྔ་མོའི་དུས་ཚོད་ད་སྨར་སྒོམ་ཟེར་ཏེ་དཔེ་མི་སྲིད་ཀྱི་དེ་ནས་བྱིན་རླབས་ཆེན་པོ། དེ་ག་ནང་བཞིན་གྱི་དེ་སློབ་བརྒྱུད་འདྲ་བོ་ད་དེ་འདྲའི་དཔེ་མི་སྲིད་རྒྱ་ཆེན་པོ་ཡོད་པ། ཡང་མིན་ན་དབང་ལུང་གི་བརྒྱུད་པ་རྒྱ་ཆེན་པོ་ཡོད་པ། ཡང་མིན་ན་ཁོ་རང་དམིགས་བསལ་ཐུན་མོང་མ་ཡིན་པའི་ཕྱག་ལེན་དེ་འདྲའི་ཅིག་ཡོད་པ། ད་དེ་འདྲའི་ཅིག་མཚོན་ཐུབ་ཀྱི་འདུག་གང་ལྟར་བླ་མ་དམ་པ་མང་པོའི་རྣམ་ཐར་ནང་ན་ད་སྨར་སྒོམ་ཆོས་བརྒྱུད་འཛིན་པ་དེ་འདྲའི་མང་པོ་གསལ་ཡོང་གི་འདུག་ཚེས་11་ཙམ་ཡིན། དེ་རིང་ཏ་རིག་15། ལྔ་དྲུག་16་ལྔ་14། ཨོ་ད་ཕ་གི་བྲག་ཕུག་དེ་ལ་ད་བ་ལ་བྲག་ཕུག་ཟེར་འདུག་ད་བ་ལ་ཟེར་དུས་སྐབས་སུ་ད་གཡང་འཛེར་དང་སྨར་སྒོམ་གྱི་སྲུང་མ་དགེ་བསྙེན་བ་ལ་ཟེར། ད་དཔེ་མི་སྲིད་སྲུང་པ་དཔེ་ཁོ་རང་བཀའ་གཉན་པོ་ཞེ་པོ་ཅིག་ཡོད་རེད་ཟེར། ཨོ་ད་ཁོང་གི་གནས་ས། ཁོང་བཞུགས་ས་དེ་འདི་རེད་གསུང་གི་འདུག་དེ་དང་པོ་དོ་བ་ཐུག་ཅིག་བ་དང་ཡོད་བྱ་ཡིན། དེ་ཐུག་པ་དོ་ཡིན་ན་བས་དེ་རུ་ཅིག་སེམས་རྒྱུད་རུ་བྱ་དུས་སུ། དོ་དོ་དོ་སུམ་གཉིས་དེ་འདི་ཅི་འདི་ལྟ་ག་ཞིག་ག་ད་དེ་མིན་ཅི་དེ་དེ་ད་ག་ཕ་ལ་ཐོར་གྱི་ལ། དེ་ཧ་ལས་འགྲོ་ས་གོ་དེ་དེ་སོང་རྒྱུ་དེ་ཧ་ལ་དེ་ཡ་ང་མ། ས་གཏོང་གི་ན། དུས་པ་ཤོར་ཤོར་ས་གཏོང་གི་ན་ནི། འོ་ད་འདི་ངས་ད་ཅི་ཞུས་པ་ནང་བཞིན་གྱི་སྨར་སྒོམ་གཟིམ་ཕུག་གསུང་བྱོན་ཞུས་པ་དེ་རེད། ད་སྨར་སྒོམ་དམ་པ་གོང་མ་མང་པོ་ཅིག་འདི་རུ་མཚམས་ཉམས་ལེན་གནང་བཞག་དེ་ག་ནང་བཞིན་གྱི་ང་རང་ཚོའི་ཞལ་མཇལ་གསུང་ཐོས་ཀྱི་སྐལ་བཟང་བྱུང་བའི་སྨར་སྒོམ་བྱ་བྲལ་ཚེ་རིང་བཀྲ་ཤིས་རིན་པོ་ཆེ་ཁོང་གིས་ཡང་ད་ལོ་མང་པོ་འདི་རུ་སྐུ་མཚམས་བཞུགས་བཞག་ཡིན་ན་ཡང་ད་དེང་སང་འདི་རུ་བཞུགས་མཁན་མི་འདུག་ད་འདི་རུ་དེ་འདྲ་བཞུགས་མཁན་མེད་པའི་རྒྱུ་མཚན་གཙོ་བོ་དེ་ག་རེ་ལ་ཐུག་འདུག་ཟེར་ན། དེང་སང་འདི་ན་ཆུ་དཀོན་པོ་ཞེ་དྲག་ ད་དེ་ནས་དམར་སྒོམ་ཞེས་པའི་མཚན་ཐོགས་སྟངས་ཀྱི་སྐོར་ལ་བསམ་ཚུལ་མདོར་བསྡུས་ཅིག་ཞུས་པ་ཡིན་ན། སྤྱིར་བཏང་དམར་སྒོམ་གྱི་མཚན་ཐོགས་སྟངས་འདི་འདྲ་རེད། རྒྱུ་མཚན་འདི་ལ་བརྟེན་ནས་ཐོགས་པ་རེད་ཟེར་དེ་འདྲའི་ཡིག་ཆ་དེ་འདྲ་མཇལ་མ་མྱོང་། ཡིན་ན་ཡང་། ཁ་ཤས་ཀྱིས་ག་རེ་གསུང་གི་འདུག་ཟེར་ན། དམར་སྒོམ་མཚན་དེ་ག་འདྲས་སེ་ཐོགས་པ་རེད་ཟེར་ན། དམར་ཟེར་དེ་ང་རང་ཚོ་གདམས་ངག་དམར་ཁྲིད། སྒོམ་ཟེར་དེ་འོ་དེ་གདམས་ངག་དམར་ཁྲིད་ཤ་སྟག་སྒོམ་ཉམས་ལེན་གནང་གི་ཡོད་དུས་ཙམ་པ་ལ་དམར་སྒོམ་མཚན་ཐོགས་པ་རེད་ཟེར་དེ་འདྲའི་གསུང་མཁན་ཅིག་ཡང་ཡོང་གི་འདུག་ཡང་ཁ་ཤས་ཀྱིས་ག་རེ་གསུང་གི་འདུག་ཟེར་ན། གཏེར་སྟོན་མངའ་བདག་ཉང་རལ་ཉི་མའི་འོད་ཟེར་གྱི་གཏེར་ཆོས་གུ་རུ་དྲག་དམར་དེ་ད་སྒོམ་ཉམས་ལེན་གཙོ་བོ་གནང་གི་ཡོད་དུས་ཙམ་པ་ལ་ད་དམར་སྒོམ་མཚན་ཐོགས་པ་རེད། དེ་འདྲའི་གསུང་མཁན་ཅིག་ཡང་ཡོང་བསྡད་ཀྱི་འདུག་ད་དེ་ལ་ཡང་རྒྱུ་མཚན་ཏོག་ཙམ་ཅིག་ཡོད་ས་རེད་བསམ་བསམ་འདྲ་ཞིག་འདུག་ད་གང་ཡིན་ཟེར་ན། ཐོག་མར་དུ་འཕགས་པ་བློ་གྲོས་དབང་ཕྱུག་གིས་མངའ་རིས་པཎ་ཆེན་པདྨ་དབང་རྒྱལ་གྱི་སྐུ་མདུན་ནས་ཉང་གི་གུ་རུ་དྲག་དམར་གྱི་དབང་ལུང་ཁྲིད་གསུམ་མན་ངག་ཆ་ཚང་ཞུས་བྱས་ཉམས་ལེན་གནང་། ད་དེ་ནས་བཟུང་སྟེ་རིམ་པས་བཞིན་དུ་དེ་ནས་ངོར་ཆེན་བསོད་ནམས་བློ་གྲོས། འདྲེན་མཆོག་ཆོས་རྒྱལ་དཔལ་བཟང་ལ་སོགས་པ་དེ་ནས་དམར་སྒོམ་གྱི་གདན་རབས་རིམ་བྱོན་ཆ་ཚང་ད་ཁོང་རང་ཐོས་བསམ་གནང་དུས་དེ། གསེར་མདོག་ཅན་ཐུབ་བསྟན་རྣམ་རྒྱལ་ཟེར་དཔལ་ལྡན་ས་སྐྱ་པའི་མཁས་དབང་ཆེན་པོ་ཀུན་མཁྱེན་གོ་བོ་རབ་འབྱམས་ཀྱི་གདན་ས་ལ་ཕེབས་ཀྱི་ཡོད་རེད་དེ། ཡིན་ན་ཡང་ཚུར་དོལ་པོ་ལ་ལོག་ཕེབས་དུས་ད་སྒྲུབ་པ་ཉམས་ལེན་དེ་ད་གཙོ་བོ་ཉང་གི་གུ་རུ་དྲག་དམར་གྱི་སྒོ་ནས་མཆོག་དང་ཐུན་མོང་གི་དངོས་གྲུབ་ཐོབ་པ་ཡིན། ད་དེ་འདྲའི་རྣམ་ཐར་མང་པོའི་ནང་ན་གསལ་ཡོད་རེད། ཨེ་མ་ཧོ། ངོ་མཚར་ཆེ། ཨོ། འདི་ཞང་འདི་ག་ཚོད་འགྲོ་ན་འགྲོ་མེད་མ་སྒོམ་ཆེ། དོ་དམར་སྒོམ་རིན་པོ་ཆེ་ད། སྒོམ་ནས་དམར་སྒོམ་བྲག་ཨོ་ལགས་སོ། དམར་སྒོམ། ཕུག་པ། གུ་རུ་པདྨ་སིདྡྷི། ད་དམར་སྒོམ་གྱི་སྒྲུབ་གནས་སམ་སྒྲུབ་ཕུག་གཙོ་བོ་དེ་ད་འདི་ཆགས་བསྡད་ཡོད་རེད། ད་སྔོན་གྱི་སྐྱེས་བུ་དམ་པ་མང་པོ་ཞིག་དང་ད་ད་ལྟ་ཡང་སྐུ་འཚོ་ཞིང་བཞུགས་པའི་སྐྱེས་བུ་དམ་པ་མང་པོ་ཞིག་གི་ཉམས་ལེན། སྒྲུབ་པ་ཉམས་ལེན་གནང་ས་ད་སྒྲུབ་ཕུག་པ་ཡོད་ན་མེད་ན་གཅིག་འདི་ཆགས་བསྡད་ཀྱི་འདུག་ཨོ་ད་སྤྱིར་བཏང་ད་ལྟ་དེ་དམར་སྒོམ་སྒྲུབ་གནས་དེ་ལ་སྤྱིར་བཏང་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་བཅས་དེ་ནས་སྐུ་གསུམ་གྱི་སྒྲུབ་ཁང་དེ་འདྲ་བཞེངས་འདུག་ད་འདི་ཕུག་པ་དེ་ཡར་ཐོག་ཁ་ཐོག་ཁ་གང་ཤོས་དེ་རེད། དེ་དུས་སྐབས་སུ་འདི་ལ་ཆོས་སྐུའི་ད་སྒྲུབ་ཁང་ཟེར་ན་རེད། ཆོས་སྐུའི་སྒྲུབ་གནས་དེ་ཆགས་བསྡད་ཀྱི་འདུག་ད་སྤྱིར་བཏང་བཤད་སྲོལ་ལ་ད་དམར་སྒོམ་གྱི་སྒྲུབ་གནས་འདི་རུ་ཅིག་ལོ་གསུམ་ཕྱོགས་གསུམ་འདྲ་བོ་དེ་འདྲའི་སྒྲུབ་པ་ཉམས་ལེན་ཅིག་གནང་བ་ཡིན་ན། མི་ཕལ་པ་གཅིག་གང་མི་ལོ་རྒན་ཅིག་ཡིན་ན་ཡང་དཔེ་མི་སྲིད་ཆོས་པ་ཡག་པོ་ཆགས། འགྲོ་དོན་ཡག་པོ་དེ་འདྲ་འབྱུང་ཡས་འོ་དེ་འདྲའི་ཅིག་ཡོད་རེད་གསུང་གི་འདུག་ད་དེ་རྒྱུ་མཚན་གཙོ་བོ་ག་རེ་རེད་པས་ཟེར་ན། གནས་དེ་ཧ་ཅང་བྱིན་རླབས་ཆེན་པོ་ཡིན་དུས་ཙམ་པ་ལ་གནས་ཀྱི་ཚུར་གང་ཟག་བྱིན་གྱིས་བརླབས་པའམ་ཡང་ན་གྲུབ་རྟགས་ཧ་ཅང་ཉེ་བོ་ཡིན་དུས་ཙམ་པ་ལ་ད་འདི་རུ་སྒྲུབ་པ་ཉམས་ལེན་བྱས་པ་ཡིན་ན་དཔེ་མི་སྲིད་ཡག་པོ་ཡོད་རེད། དེ་འདྲའི་གསུང་སྲོལ་ཡོད་རེད། བྱེད། བྱེད་ཀྱང་། མེད། ཨ་མ་མ། པདྨ་སིདྡྷི་ཧཱུྃ། ད་འདི་ལོངས་སྐུའི་སྒྲུབ་གནས་འམ་ལོངས་སྐུའི་སྒྲུབ་ཁང་དེ་རེད། སྤྱིར་བཏང་ངས་དེ་གཅིག་ཞུས་མ། དམར་སྒོམ་དེ་ལ་ཆོས་སྐུའི་སྒྲུབ་ཁང་། ལོངས་སྐུའི་སྒྲུབ་ཁང་། སྤྲུལ་སྐུའི་སྒྲུབ་ཁང་བཅས་སྐུ་གསུམ་གྱི་སྒྲུབ་ཁང་ཡོད་རེད་ཞུས་ཡིན་པ། ད་འདི་ལོངས་སྐུའི་སྒྲུབ་ཁང་དེ་ཆགས་བསྡད་ཀྱི་འདུག་ཨ་ ད་ལོངས་སྐུ་སྒྲུབ་གནས་ཀྱི་རྟེན་གྱི་གཙོ་བོ་དེ་ལོངས་སྐུ་ཐུགས་རྗེ་ཆེན་པོའམ་འཕགས་པ་སྤྱན་རས་གཟིགས་བྱས། དེ་གཡས་སུ་རྗེ་བཙུན་འཇམ་པའི་དབྱངས་བྱས། གཡོན་དུ་ཕྱག་ན་རྡོ་རྗེ་བྱས། གང་ལྟར་རིགས་གསུམ་མགོན་པོའི་སྐུ་གསུམ་བྱས། དེ་ནས་ལྡེབས་རིས་ལ་ད་སངས་རྒྱས་ཀྱི་སྐུ་མང་པོ་དེ་འདྲས་མཇལ་ཡས་འདུག་འོ་དེ་འདྲས། དེ་ནི་མ་འགྲོ་ཡིན། དེ་ཡིན་ན་ཚོ་ད། ཧོན་པོ་ཞིག་འགྲོ་ཡིན་དེ། ཁྱོད། ད་འདི་སྐུ་གསུམ་གྱི་སྒྲུབ་གནས་ཀྱི་ནང་ནས་སྤྲུལ་སྐུ་སྒྲུབ་གནས་དེ་ཆགས་བསྡད་ཡོད་རེད། ད་སྤྱིར་བཏང་ང་རང་ཚོ་ཟངས་མདོག་དཔལ་རི་གི་རྣམ་པ་དེ་ཡང་དེ་རང་རེད་བ། ཡ་གི་སྟེང་དེ་གང་ཤོས་དེ་དེ་ནི་ཆོས་སྐུ་ཕོ་བྲང་བྱས། དེ་དཀྱིལ་མ་དེ་ལོངས་སྐུ་ཕོ་བྲང་བྱས། དེ་འོག་ཁང་སྤྲུལ་སྐུ་ཕོ་བྲང་ཟེར་སྐུ་གསུམ་གྱི་ཕོ་བྲང་དེ་འདྲ་ཡོད་རེད་བ། ད་སྨར་ཁོམ་དེ་ཡང་ད་དེ་ཡི་རྣམ་པ་རང་བཞེངས་འདུག་ད་ཐོག་ཁང་དེ་ཆོས་སྐུ་སྒྲུབ་གནས། བར་ཁང་དེ་ལོངས་སྐུ་སྒྲུབ་གནས། འོག་ཁང་དེ་སྤྲུལ་སྐུ་སྒྲུབ་གནས་བྱས། ད་སྤྲུལ་སྐུ་སྒྲུབ་ཁང་ངམ་སྤྲུལ་སྐུ་སྒྲུབ་གནས་འདི་ནང་རྟེན་གྱི་གཙོ་བོ་དེ་སྤྲུལ་སྐུ་པདྨ་འབྱུང་གནས་འམ་གུ་རུ་རིན་པོ་ཆེ། ད་དེ་འདྲས་ཀྱི་འདམ་སྐུ་ཆེན་པོ་ཞིག་མཇལ་འདུག་འོ་དེ་འདྲས་རེད་ཤག་ད་འདི་མགོན་ཁང་རེད་འདུག་སྲུང་མ་ཡི་ད་ཁང་པ། མགོན་པོ་ཡི་ཁང་པ་མགོན་ཁང་དེ་རེད་ཤག་དེ་ཕ་གི་ནས་མགོན་པོ་སྐུ་ཅིག་མཇལ་གྱི་འདུག་དེ་ད་དེ་མགོན་པོ་དེ་ལེགས་ལྡན་ཡིན་ན་གུར་མགོན་ཡིན་ན་བེར་ནག་ཡིན་ན་གསལ་པོ་ཞེ་དྲག་ཅིག་བཞག་ཚུགས་མི་འདུག་ད་དེའི་འགྲམ་ན་སྐུ་ཆེ་བ་དེ་གཉེན་པོ་སྟོབས་ཀྱི་ལྷ་ཡི་དམ་གྱི་སྐུ་ཅིག་རེད་འདུག་ད་དཀྱིལ་འཁོར་དང་བདེ་མཆོག་འདྲ་བོ་ག་རེ་ཡིན་ན་ཅིག་ཡིན་ས་རེད། ད་འདི་བྲག་གི་རྒྱབ་ལོགས་དེ་ཚོ་ཕར་རྒྱབ་རྒྱབ་དེ་ཚོ་ལ་དེ་ནས་གྲུབ་ཆེན་བཀྲ་ཤིས་བཟང་པོའམ་གྲུབ་ཆེན་བཀྲ་བཟང་ཞུ་བ་ད་གྲུབ་ཐོབ་སྐད་གྲགས་ཆེན་པོ་བྱུང་རེད་བ། འོ་ཁོང་གི་སྒྲུབ་གནས་དེ་ད་མཚམས་སྒྲུབ་པ་སྐྱོན་ས་གི་དེ་སྒྲུབ་ཕུག་ཅིག་ཡང་ཡོད་རེད་གསུང་གི་འདུག་ཡིན་ན་ཡང་ད་དེ་མཇལ་ཡས་བྱུང་མ་སོང་། ད་ད་དུང་འདིའི་གཡས་གཡོན་དང་དེ་ནས་འདིའི་གྲོག་པོ་གི་ཕར་ཕྱོགས་དེ་བྱས་བྱས་ནས་ད་གང་ལྟར་ཡོངས་བསྡོམས་ལ་ཤུག་པའི་སྡོང་པོ་ཆེན་པོ་བཞི་ཡོད་རེད་ཟེར། ད་དེ་སྨར་ཁོམ་སྒྲུབ་གནས་ཀྱི་སྒོ་སྲུང་རྒྱལ་ཆེན་སྡེ་བཞི་མཚོན་བྱེད་རེད་གསུང་གི་འདུག་འོ་དེ་ཡི་དུས་སྐབས་སུ་རྣམ་པ་ཚང་མ་ཡང་དེ་ཚོ་མཇལ་ཡས་ཡང་དེ་ནས་གལ་ཆེན་པོ་ཡིན་ས་རེད། ད་འདི་འདྲེན་མཆོག་ཆོས་རྒྱལ་དཔལ་བཟང་སྐུ་ཆུང་དུས་སྐབས་ཀྱི་ཞབས་རྗེས་རེད་གསུང་གི་འདུག་དེ་ཞབས་རྗེས།